དེའི་པར་དེ་ང་ལ་རག་ནས་རག་དུས་ཁོ་རང་ནས་དང་པོ་མ་གཞི་པར་འབྲི་མཁན་ཁོ་རང་གིས་རྟེན་འབྲེལ་ཁོ་དེ་བྲིས་བཞག་རེད་བ། རྟེན་འབྲེལ་གྱི་སྐོར་ལ་ཨེ། ཁོ་རང་གིས་རྐང་བཙུགས་ནས་འདི་བཟོས་རེད་བ། ད་གང་ཚེ་རྩོམ་ཡིན་ན་འདྲ་སྐད་ཆ་བཤད་མཁན་ཞིག་ཡིན་ན་དེ་རྟེན་འབྲེལ་རེད། གཡས་གཡོན་ལ་བལྟས་ནས་ཆེ་ཆུང་མཐོང་དགོས་པ་རེད། ལབ་ཡས་ཅིག་ཁོ་རང་གིས་བཟོས་བཞག་རེད་བ། ད་དེ་བྱེད་དུས་ཙ་ནས་པར་དེ་ང་ལ་རག་ནས་ད་དེ་ཡག་པོ་འདུག་དྲན་ནས་ངས་ཉར་བསྡད་རེད། ཡིན་ནའི་པར་ཉར་ནས་ལོ་བཞི་ལྔ་གི་རྗེས་ལ་ད་ཉི་མ་གཅིག་ཨ་ནི་ངས་བསམ་བློ་ཞིག་བཏང་། ད་ཧོབ་དེ་ཁ་ལ་ཁོ་རང་གིས་བསྟན་པ་ལབ་ན་ཡང་འདྲ་ག་རེ་ཡིན་ན་གཡས་གཡོན་ཆེ་ཆུང་མི་འདྲ་བའི་དབང་གིས་དངོས་ཡོད་གནས་ཚུལ་ལ་ཆེ་ཆུང་མེད་ན་ཡང་གཡས་གཡོན་གྱི་ཁོར་ཡུག་དབང་གིས་ཆེ་ཆུང་མཐོང་པ་རེད། འདི་ད་དང་པོ་ནས་ཧ་གོ་ནས་དེ་ངས་དེ་ཉར་རོགས། ཆེ་ཆུང་མཐོང་ཡས་དེ་ད་འཁྲུག་པ་རེད་དེ་རོགས་ད། བྱས་ཙང་ད་ད་གི་ལབ་ཡས་ཀྱི་པར་དེ་རག་ནས་ལོ་ལྔ་གི་རྗེས་ལ་ཉི་མ་ཞིག་བསམ་བློ་བཏང་ནས་རེད། ད་དེ་ངས་དེ་བྱས་ནས་ཉར་རེད། པར་ཁོ་རང་གིས་དེ་འདྲ་བསྟན་རེད། དེ་འབྲི་མཁན་དེ་ཡིན་ན་དངོས་གནས་རང་དེ་ཆེ་ཆུང་གཅིག་པ་རེད་པས། ག་འདྲས་ཁུངས་སྐྱེལ་བྱེད་ག་གཅིག་པ་ཡིན་པ། དེ་ལས་དུས་གཞི་ནས་ད་ང་རང་གི་ཤེས་པ་དེ་བེད་སྤྱོད་བྱེད་དགོས་ངའི་རིག་པ་དེ། དེ་སྔོན་གྱི་དེ་གཞན་གྱི་ཤེས་སྦྱོར་གྱི་རྗེས་སུ་འབྲངས་ནས་རེད་རེད་རེད་ལབ་ཡ་འདྲ་བོ་ཆགས་འགྲོ་རེད། ད་དེ་ལ་ཨ་ནི་ད་ང་རང་རང་གི་བསམ་བློ་བཏང་ནས་ཁུངས་སྐྱེལ་བྱེད་དགོས་དུས་ཨ་ནི་གཅིག་དེ་ཐབས་ཤེས་གཅིག་དེ་སེན་ཊི་མི་ཊར་ཚད་འཇལ་འཁྱེར་ཡོང་། འདི་ལ་བརྒྱབ་འདི་ལ་བརྒྱབ་གཅིག་པ་རེད་ཤག་ཟེར། ད་གང་ཅི་ཚད་བརྒྱབ་ས་དེ་འདི་ཚང་མ་ལ་མ་རེད་བ། ཁོ་རང་རང་སྒང་ལ་ཁོ་རང་རང་སྒང་ལ་ཚད་བརྒྱབ་དུས་གཅིག་པ་རེད་དེ་ཡོད་རེད། ད་འདི་འདི་ཡིན་ན་ད་དངོས་ཡོད་གནས་ཚུལ་ལ་གཅིག་པ་རེད། ཨ་ནི་ཡིན་ནའི་ཆེ་ཆུང་མཐོང་ཡས་དེ་ད་འཁྲུག་ཤག་ཟེར་གཞི་ནས་ཅིག་སླེབས་དགོས་རེད་བ། ད་ཁྱེད་ཚོ་གད་མོ་མ་ཤོར་བ་སྤུ་གུ་ནང་བཞིན་བྱེད་དེ་དགོས་རེད་ད། ཨ་ནི་ངས་པའིབ་འདྲ་བོ་གཉིས་དེ་འདྲའི་ཚད་ཐབས་ཤེས་བྱས། པའིབ་ཨེ། ང་ཚོ་དེ་ཊོ་ལེ་ཊི་པེ་པར་ནང་ལོགས་ཀྱི་ཤོག་གུ་ཞིག་འདུག་ཨ། ནང་ལོགས་མཁྲེགས་པོ་ཅིག་གང་ཅི་པའིབ་ལབ་ན་འགྲིག་རེད་ད། གང་ཅི་ཡིག་ཚང་ཡོད་རྒྱུ། དེ་འདྲ་གཉིས་ཐབས་ཤེས་བྱས། ཨེ་འདུག་བྱས་ནས། གཡས་གཡོན་འདི་མ་མཐོང་པ་བྱས། གཡས་གཡོན་ཁོར་ཡུག་མ་མཐོང་པ་བྱས། ཁོ་རང་གཅིག་པུ་མཐོང་ཡས་ཅིག་ལྟ་དུས་ཨ་ནི་ཆེ་ཆུང་གཅིག་པུ་མཐོང་གི་རེད་ཡ། བྱས་ཙང་ད་ཁོ་རང་རང་གི་ཐོག་ལ་གཡས་གཡོན་ལ་སྐད་ཆ་མེད་པ་ཞིག་ཁོ་རང་རང་གི་ཐོག་ལ་ལྟ་ཐུབ་ན། ཁོ་རང་རང་གི་ཐོག་ལ་ཁྱད་པར་མེད་དེ་ངས། ཁོ་རང་རང་གི་ཐོག་ལ་མ་ལྟ་བ་བྱས་གཡས་གཡོན་དང་མཉམ་དུ་འདྲེས་ནས་ལྟ་ཡོང་དུས་ཨ་ནི་གཡས་གཡོན་མི་འདྲ་བའི་དབང་གིས་ཨ་ནི་མཐོང་ཚུལ་མི་འདྲ་བ་སླེབས་བསྡད་འདུག་བྱས་ཙང་དེ་བྱེད་དུས་ཨ་ནི་གཞི་ནས་མི་གཅིག་མཐོང་ན་ཅོག་གཅིག་ཡོད་ན། མི་གཉིས་ཡོད་ན་དེ་གི་མཐོང་ཚུལ་མི་འདྲ་བ། ད་ཨིན་ཁོར་ཡུག་གཞན་དག་བསམ་བློ་མ་བཏང་བ་བྱས་མི་ཁོ་རང་རང་ལ་ལྟ་ན། ཨ་ནི་འདི་མི་གཅིག་རེད་ཟེར་ཅིག་མ་གཏོགས་ཅོག་གཅིག་རེད་ཟེར་ཅིག་དེ་ཙམ་རེད་བ། ད་གཅིག་གིས་ཁོ་ལ་ཕྲུ་གུ་ཡོད་པ་ཧ་གོ་ན། འདི་བློ་ལ་ཤར་ཡོད་ན། ཨ་ནི་པཱ་ལགས་ཤིག་འདུག་ཟེར་ཅིག་བྱས་ཙང་ད་པཱ་ལགས་ཡིན་མཁན་དང་མ་ཡིན་མཁན་གཉིས་དེ་ལོ་ད་ལོ་30་ཙམ་ཡིན་ན། ཕྲུ་གུ་ཆུང་ཆུང་ཡིན་ན་ད་ཧ་གོ་གི་རེད་བ། ལོ་30་ཙམ་ཡིན་ན་ད་གཅིག་པཱ་ལགས་རེད་གཅིག་པཱ་ལགས་མ་རེད་ཟེར་ལབ་ཡ་དེ། གལ་སྲིད་ཁོང་ཚོ་གཉིས་ཀ་གི་གཡས་གཡོན་ཁོར་ཡུག་ཕྲུ་གུ་ཡོད་མེད་དེ་ཚོ་ཇུས་གཏོགས་མེད་ནས་ཁོ་རང་རང་ལ་ལྟ་ན། འདི་པཱ་ལགས་རེད་འདི་པཱ་ལགས་མ་རེད་ཁྱོན་ནས་བཤད་ཐུབ་ཀྱི་མ་རེད། དངོས་ཡོད་གནས་ཚུལ་ལ་པཱ་ལགས་ཡིན་མ་ཡིན་ཁྱད་པར་མི་འདུག་འདི་ལ་དུས་ད་གཞི་ནས་འདི་ལ་ཏོག་ཙམ་གཏིང་ཟབ་རུ་འགྲོ་ནས་ད་གི་སྐད་ཆ་དེ་སླེབས་ཡོད་རེད། སངས་རྒྱས་སྙིང་རྗེ་ཆེན་པོ་འདུག་ཆོས་ཐམས་ཅད་མཁྱེན་གྱི་འདུག་ཨ་ནི་གཞན་དོན་མཛད་ཀྱི་འདུག་ཟེར་བྱ་བ་རེད་བ། གཞན་དོན་བྱེད་པའི་བྱ་བ། བྱ་བ་བཟང་པོ་ཨ་ནི་ད་སེམས་བཟང་པོ་འདི་ཚོ་རེད་བ། ད་གང་བྱས་ད་ཡོན་ཏན་འདི་གས་དེ་རེད། འདི་གས་འདི་སངས་རྒྱས་ཁོ་རང་མ་རེད་བ། སངས་རྒྱས་ཟེར་ན་གང་ཟག་རེད་བ། སངས་རྒྱས་འཕགས་པ་ལབ་དགོས་རེད་བ། འདི་སངས་རྒྱས་ཤཱཀྱ་ཐུབ་པ་མ་རེད་བ། ཁོའི་ཡོན་ཏན་འདི། ད་ཧིད་ལར་གྱི་ཁོང་ཁྲོ་འཁོན་འཛིན་མི་བསད་པའི་བྱ་བ་ད་བྱ་བ་ངན་པ་དང་ཨ་ནི་བསམ་བློ་ངན་པ་དང་དེ་གས་འདི་ཧིད་ལར་ཁོ་རང་མ་རེད་བ། ཁོ་གང་ཟག་ཅིག་རེད་བ། བྱས་ཙང་ད་སངས་རྒྱས་ཀྱི་ཡོན་ཏན་འདི་གས་འདི་ཕར་བཞག་སངས་རྒྱས་ཁོ་རང་མ་རེད་བ། ཧིད་ལར་གྱི་སྐྱོན་འདི་ཧིད་ལར་མ་རེད། ཕར་བཞག་གང་ཟག་ཁོ་རང་རང་ལ་ལྟ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། དངོས་གནས་ཚུལ་ལ་དེ་དེ་ལས་ཆུང་བ་ཡོད་ན། གལ་སྲིད་ཡོད་པ་ཡིན་ན་དེ་ཕར་བཞག་ན་གཡས་གཡོན་དེ་ཕར་བཞག་ནས་ད་དུང་ཆུང་བ་མཐོང་དགོས་རེད་བ། གཡས་གཡོན་དེ་ཕར་བཞག་དུས་ཆུང་མ་མཐོང་དུས་ག་ རེ་རྟགས་རེད་ཟེར་ན་ད་དངོས་གནོད་བྱེད་མེད་པའི་རྟགས་རེད་བ། བྱས་ཙང་ད་འདི་ནང་བཞིན་ཨ་ནི་ཁོས་ཀྱི་སྐྱོན་འདི་ཁོ་མ་རེད། སྐྱོན་འདི་གི་དེ་ཕར་བཞག་ན། ཨ་ནི་ཁོ་གལ་སྲིད་དངོས་གནས་སྡུག་ཅག་ཡིན་ན། སྐྱོན་འདི་གི་དེ་ཕར་བཞག་ནས་ཁོ་སྡུག་ཅག་ཡིན་དགོས་རེད་བ། བྱས་ཙང་ཧི་ཊ་ལར་ལབ་སའི་གང་ཟག་དེ་རེད། གང་ཟག་ཁོ་རང་རང་སྡུག་ཅག་ཡིན་ན། ཨ་ནི་སྐྱོན་འདི་གི་དེ་ཕར་བཞག་ནས་ད་དུང་སྡུག་ཅག་མཐོང་དགོས་རེད། ཁོ་སངས་རྒྱས་ཚར་ནས་ད་དུང་སྡུག་ཅག་ཡིན་དགོས་རེད། བྱས་ཙང་ད་དེ་ཨ་ལེ་ངེད་ལ་དང་པོ་དེ་གོ་བ་དེ་རག་ན། མི་ང་ཚོའི་གི་མི་ཁོ་རང་སྡུག་ཅག་བརྩི་གི་འདུག་ཨ། ཁོ་རང་རང་སྡུག་ཅག་མ་རེད་བ། སྡུག་ཅག་ག་འདྲ་ཞིག་མཐོང་ནས། ཁོ་རང་རང་སྡུག་ཅག་མ་རེད་བ། སྐྱོན་དེ་ཀླད་པའི་བྱ་བ་ངན་པ་དེའི་དབང་གིས། བསམ་བློ་ངན་པ་དེའི་དབང་གིས་ནི་སྡུག་ཅག་ཏུ་མངོན་པ། ཁོ་རང་རང་སྡུག་ཅག་མ་རེད། འདི་བྱས་ན་ཨ་ནི་ཚང་མ་ལ་གཞི་ནས་དག་སྣང་སྦྱང་ཐུབ་ཀྱི་རེད་བ། བྱས་ཙང་ད་སེམས་ཅན་སུ་དང་སུ་ཡིན་ནའི་སོ་སོ་ཡིན་ནའི་ཁོ་རང་རང་སྡུག་ཅག་ཡིན་ན་ཨ་ནི་ཡག་པོ་ཆགས་ཡ་ཡོད་མ་རེད་བ། བྱས་ཙང་ཁོ་རང་རང་གི་ཐོག་ལ་ཁྱད་པར་མེད་པ་ཡིན་ཙང་ཨ་ནི་སངས་རྒྱས་དེ་ཁྱད་པར་མེད་ཡིན་ཙང་སངས་རྒྱས་ཆགས་ཡ་ཡོད་རེད། ད་ཡིན་ནའི་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། མི་སྡུག་ཅག་འདི་གས་དེ་སེམས་ཅན་སྡུག་ཅག་འདི་གས་དེ་སྐྱོན་འདི་ཕར་བཞག་ན། སངས་རྒྱས་ཡོན་ཏན་འདི་ཕར་བཞག་ན་གཅིག་པ་རེད་དེ། ལས་རོ་ད་གཅིག་པ་རེད་དེ། ཡིན་ན་ཡང་། ཨ་ནི་སྡུག་ཅག་འདི་གིས་ག་ས་སངས་རྒྱས་ཀྱི་ཡོན་ཏན་འདི་ཕར་བཞག་ཡ་ཡོད་མ་རེད། སྡུག་ཅག་འདི་གིས་སྐྱོན་འདི་ཕར་བཞག་ཡ་ཡོད་རེད། བྱས་ཙང་སངས་རྒྱས་སྡུག་རུ་འགྲོ་ཡ་ཡོད་མ་རེད། སྡུག་ཅག་འདི་སངས་རྒྱས་ནང་བཞིན་ཆགས་ཡ་ཡོད་རེད། སངས་རྒྱས་ཧི་ཊ་ལར་ནང་བཞིན་ཆགས་ཡ་ཡོད་མ་རེད། འོ་ན་ད་ཁོ་ད་སངས་རྒྱས་ལ་ཡོན་ཏན་འདི་ཕར་བཞག་ཡ་མེད། ཨ་ནི་སྐྱོན་འདི་ཚུར་བཞག་ཡ་མེད། རེད་བ། ད་ཁོ་ལ་སྐྱོན་འདི་ཕར་བཞག་ཡ་ཡོད། ཡོན་ཏན་འདི་གི་འདི་ཚུར་བཞག་ཡ་ཡོད། ད་འདི་ག་རེ་རེད་ཟེར་ན་ཨ་ནི་གཞི་ནས་ང་ཚོའི་གི་སེམས་ཅན་ཚང་མ་གི་མི་ཚང་མ་གི་སེམས་ཀྱི་རང་ཆས་སུ་བརྩེ་བ་ཅིག་རང་ཆས་སུ་ཡོད་རེད། བརྩེ་བ་ལ་དགའ་པོ་དེ་རང་ཆས་སུ་ཡོད་རེད། ཁོ་བཅོས་པ་མ་ཡིན་པ་ཁོ་རང་ཐོག་མ་མེད་པ་ནས་ཡོད་ཡོད་ག་རེད། བྱས་ཙང་ད་ཆེ་ཆུང་ཅིག་གི་སྐད་ཆ་མ་གཏོགས་དངོས་གནས་ག་རེ་རེད་ལབ་ནས་ཞིབ་འཇུག་བྱེད་ཡའི་ཤེས་རབ་ཅིག་རང་ཆས་སུ་ཡོད་པ། ཨ་ནི་བདེན་པ་འདི་ལ་དགའ་པོ་བྱེད་ཡ་ཅིག་དེའི་རང་ཆས་སུ་ཡོད་པ། སོ་སོ་དང་འབྲེལ་བ་ཁྱོན་ནས་མེད་མཁན་མི་གཉིས་ཨ་ནི་རྙོག་དྲ་ཐུག་ན་སུ་བདེན་པ་ཡིན་ནའི་འོ་དེ་ལ་ང་ཚོ་རྒྱབ་སྐྱོར་ཆགས་འགྲོ་གི་འདུག་ཨ་ནི་གཅིག་དེ་ཨ་ནི་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེའི་རང་ཆས་སུ་ཡོད་པ་བྱས། བྱས་ཙང་ད། དེ་འདྲའི་ཅིག་ང་ཚོ་ལ་རང་ཆས་སུ་ཡོད་པའི་སྒང་ལ་དངོས་ཡོད་གནས་ཚུལ་ལ་ཨ་ནི་བྱམས་སྙིང་རྗེ་སྒོམ་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བྱས་ཙང་དེ་ངོ་སྤྲོད་བྱས་པ་ཡིན་ན་ཤེས་ཐུབ་ཡས་ཀྱི་ཤེས་རབ་ཅིག་ཡོད་རེད། དེ་ཤེས་པ་ཡིན་ན་བདེ་བ་འདོད་པ་ཡིན་ཙང་ཨ་ནི་ཁོ་སྒོམ་ཡས་ཀྱི་འདོད་པ་ཅིག་སྐྱེ་ཡོང་གི་རེད། ས་བོན་དེ་ཡོད་རེད། དེ་གོམས་པ་ཡིན་ན་ཤུགས་ཆེན་པོ་ད་ག་ཚོད་གོམས་པའི་ཚོད་ཀྱིས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ན། བྱང་ཆུབ་སེམས་དཔའི་སྙིང་རྗེ་ནང་བཞིན་ཆགས་ཀྱི་རེད། འདི་ཆགས་པ་ཡིན་ན་བྱང་ཆུབ་སེམས་དཔའི་བྱས་ཚང་མ་བྱེད་ཐུབ་ཀྱི་རེད། འདི་བྱས་པ་ཡིན་ན་འདི་གི་འབྲས་བུ་སངས་རྒྱས་ཀྱི་ད་གཟུགས་སྐུའི་ཡོན་ཏན་ཚང་མ་འགྲུབ་ཐུབ་ཀྱི་རེད། དེ་ནང་བཞིན་བདེན་འཛིན་འདི་གི་སྡུག་བསྔལ་གྱི་རྩ་བ་བྱེད་ཀྱི་ཡོད་པ་དེ་ངོ་ཅིག་འཕྲོད་པ་ཡིན་ན་བདེན་འཛིན་སྤོང་འདོད་འདི་རང་བཞིན་གྱིས་སླེབས་ཡོང་གི་རེད། ཁོ་སྡུག་བསྔལ་མི་འདོད་པ་དེ་ཡོད་ཡིན་ཙང་། འདི་གང་འདི་ངོ་འཕྲོད་ཡ་ཡོད་རེད། ཨ་ནི་བདེན་འཛིན་འདི་ནོར་བ་དང་འདི་ཚང་མ་ཤེས་རབ་འདི། རྩ་བའི་གཞི་རྩའི་ཤེས་རབ་ཅིག་ཡོད་ཡིན་དུས་རྐྱེན་ཡག་པོ་ཞིག་འཛོམས་པ་ཡིན་ན་འདི་ངོ་འཕྲོད་ཡ་ཡོད་རེད། ངོ་འཕྲོད་ཡ་བའི་སྒང་ལ་ཨ་ནི་སྒོམ་ཡ་གི་འདོད་པ་ཅིག་སྐྱེ་ཡོང་གི་རེད་བ། སྤོང་འདོད་སླེབས་ཡོང་དུས། འདི་གོམས་པ་ཡིན་ན་བདེན་འཛིན་ཚང་མ་ད་བག་ཆགས་དང་བཅས་པ་ཟད་ཐུབ་པའི་ཅིག་ཁོ་ཡོད་པ་རེད་ད། ད་ད་གིན་ངེད་ལ་བཤད་ཡ་དེ། དེ་བཞིན་ཉིད་དབྱེར་མི་ཕྱེད་དང་ཟེར་ཚིག་དེའི་དོན་དག་རེད། ད་ལྟ་འདི་རིགས་ཡོད་ཕྱིར་ན་ཟེར་ཡ་གི་ཚིག་དེའི་དོན་དག་རེད། ད་དེ་ནས་ཏོག་ཙམ་རིགས་ཡོད་ཕྱིར་ན་ཟེར་ཡ་དེ་ཏོག་ཙམ་གཏིང་ཟབ་པར་འགྲོ་ན། ཏོག་ཙམ་གོ་ཚོད་ལམ་སང་ཚིག་ཉུང་ཉུང་གོ་ཚོད་ཁག་པོ་རེད་དེ། ཡིན་ནའི་ལབ་པ་ཡིན་ན། བྱས་ཙང་ད་སྟོང་ཉིད་དང་བྱམས་སྙིང་རྗེ་དེ་ཟུང་འབྲེལ་བྱས་ནས་ད་སྒོམ་ཡ་ཡོད་པ་ཞིག་ཆགས་ཡོང་དུས་ཙ་ནས། འདི་གོམས་པ་ཡིན་ན་ཨ་ནི་བདེན་འཛིན་གྱི་བག་ཆགས་དང་བཅས་པ་ཚང་མ་ཟད་འགྲོ་རེད། འདི་ཟད་ན་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་རྟོག་པ་འདི་བྱེད་དགོས་འདི་མ་བྱེད་དགོས་ཀུན་སློང་རྟོག་པ་ཚང་མ་མེད་པ་ཆགས་འགྲོ་རེད། འདི་མེད་པ་ཆགས་ཚར་བའི་རྗེས་ལ་ཡང་ན་ཆོས་ཅི་ཡང་མཁྱེན་གྱི་མ་རེད། ཡང་ན་ཚང་མ་མཁྱེན་དགོས་རེད། བྱས་ཙང་གཅིག་ཀྱང་མ་མཁྱེན་ལབ་ཡ་དེ་ཁག་པོ་ཆགས་འགྲོ་རེད། སྟོང་ཉིད་སྒོམ་ཡས་དེ་གིས་བདེན་འཛིན་དང་ཉོན་མོངས་ལ་གནོད་རེད་མ་གཏོགས་སྙིང་རྗེ་དང་དེ་ཚོ་ལ་གནོད་ཀྱི་ཡོད་མ་རེད་བ། བྱས་ཙང་ད་གནས་སྟངས་དེ་འདྲའི་ཅིག་འོག་ནས་ཨ་ནི་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་ཟེར་དེ་སླེབས་ཡོང་གི་རེད། ད་དེ་སླེབས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོའི་གི་སེམས་འདི་གཟུགས་པོ་དེ་ལ་བཏགས་བཞག་རྒྱུ་འདྲ་བོ་རེད་བ་ད། བྱས་ཙང་སངས་རྒྱས་ཚར་དུས་སེམས་འདི་གཅིག་ལ་སྦྱར་བཞག་རྒྱུ་འདྲ་བོ་སྐད་ཆ་དེ་ཡོད་མ་རེད། བྱས་ཙང་ཨ་ནི་ག་བ་ག་རེ་མཁྱེན་པ་ཡིན་ནའི་དེ་རྩ་ལ་སེམས་འདི་ཕ་གིར་སླེབས་འགྲོ་རེད། བྱས་ཙང་སངས་རྒྱས་ཐུགས་དེ་ཀུན་ཁྱབ་རེད། ད་དེ་རེ་རེ་ནས་དཔེ་གཏིང་ཟབ་པོ་དང་དེ་རེད་ད། སྐད་ཆ་རེ་རེ་ནས་དེ་ཡིན་ནའི་ཁུངས་སྐྱེལ་བྱས་ཡོད་པ་དེ་འདྲ་རེད། ད་སེམས་འདི་ཀུན་ཁྱབ་ཆགས་ཡོང་དུས་ད་ཐོག་མ་མེད་པ་ནས་ང་ཚོ་ལ་ཡང་རང་ཆས་སུ་ཡོད་པའི་ཨ་ནི་སེམས་འདི་མཉམ་དུ་རླུང་ཕྲ་མོ་ཅིག་གཟུགས་ཕྲ་མོ་ཅིག་ཨ་ནི་ངག་ལ་གོ་ར་ངག་ཕྲ་མོ་ཅིག་ཁོ་ཡོད་ཡོད་ཁ་ཆགས་དེ། འདི་སེམས་དང་ངོ་བོ་གཅིག་འདྲ་བོ་གི་ཤེས་དགོས། བྱས་ཙང་རིག་ཡོད་ཕྱིར་ན་ཟེར་ཡས་ཀྱི་གཏིང་ཟབ་པོ་འདྲ་དུས་རིག་དེ་འོ་དེ། ཡ་གི་སེམས་འདི་ཡིན་པ་མ་ཟད་སེམས་འདི་དང་མཉམ་དུ་ཡོད་བསྡད་པའི་གཟུགས་ཕྲ་མོ་འདི་དེའི་རིག་ཆགས་འགྲོ་བ། བྱས་ཙང་ད་རྗེས་མ་ཨ་ནི་སེམས་འདི་ཀུན་ཁྱབ་ཆགས་ཡོང་དུས་ཙ་ནས་ཨ་ནི་འདི་དང་མཉམ་དུ་ཡོད་བསྡད་པའི་ད་གཟུགས་འདི་གཟུགས་དང་ངག་གི་ས་བོན་འདི་ད་ཀུན་ཁྱབ་ཆགས་འགྲོ་རེད། དེ་ཡིན་ཙང་ད་སྐུ་དང་གསུང་དང་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་འདི་ག་བ་ཡིན་ནའི་ཡོད་བསྡད་མཁན་ཅིག་ད་འདི་སྒང་ལ་ཨ་ནི་བསོད་ནམས་ཞེ་པོ་ཅིག་བསགས། སྙིང་རྗེ་ཞེ་པོ་ཅིག་སྒོམ། འདི་ཚང་མ་སེམས་ཅན་གྱི་ལ་ཕན་པའི་ཨ་ནི་རང་རང་གི་ཁམས་དང་མོས་པ་དང་འཚམ་པའི་སྐུ་དང་གསུང་ཨ་ནི་དེ་འདྲའི་སྒྲུབ་པའི་གི་ཆེད་དུ་བསྔོ་བཞག་ཡོང་དུས་ཨ་ནི་ད་སེམས་ཅན་གྱི་ངོས་ནས་གང་ཅི་སེམས་ཅན་ཚང་མ་དུས་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཆ་རྐྱེན་ཚང་ན་དུས་གཅིག་ལ་སངས་རྒྱས་ས་ལ་བཀོད་ཐུབ་ཀྱི་རེད། བྱས་ཙང་ད་ད་གིན་དེ་གཉིས་དེ་ཚུར་བསྡོམས་ཡོང་དུས་དེ་བཞིན་ཉིད་དབྱེར་མེད་ཕྱིར་དང་རིག་ཡོད། ད་དུས་ཙ་ནས་ད་ང་ཚོའི་སྐྱོན་དེ་ཚང་མ་ཕར་བཞག་ཡ་ཡོད་མཁན། ཡོན་ཏན་ཚང་མ་ཚུར་ལེན་ཡ་ཡོད་མཁན། སངས་རྒྱས་ནང་བཞིན་ཆགས་ཡ་ཡོད་པ་ཆགས་འགྲོ་འདུག་ད་སོ་སོའི་ངོས་ནས་ད་ས་བོན་འདྲ་པོ་དེ་རྒྱུ་ཆ་འདྲ་པོ་དེ་ཆ་ཚང་འདུག་བ། ཁ་ལག་བཟོ་ཡ་གི། ཡིན་ནའི་ཤེས་པ་འདི་བར་ཅིག་ལ་ཡང་རྒྱུན་ཆད་འགྲོ་ཡ་ཅིག་ཡིན་ན་ཡང་སངས་རྒྱས་ཟེར་ཡ་ཡོང་གི་མ་རེད་བ། ཡིན་ནའི་རྒྱུན་ཆད་ཡ་ཁྱོན་ནས་མེད་རེད། རང་བཞིན་ཁོ་རང་། འདི་སྒང་ལ་ད་ད་ལྟ་བར་དུ་ཨ་ནི་ང་ཚོ་སངས་རྒྱས་ཡོད་པ་གཅིག་པུ་མ་རེད། སྔོན་མ་སངས་རྒྱས་ཚར་མཁན་མང་པོ་བྱུང་ཡོད་རེད་བ། ད་སངས་རྒྱས་ཡོད་ཚད་ཚང་མ་ད་ལྟ་བར་དུ་སངས་རྒྱས་ཡོད་ཚད་ཚང་མ་སངས་རྒྱས་ནས་བཟུང་སྟེ་ད་ལྟ་བར་དུ་ངའི་འཁྲིས་ལ་ཡོད་ཡོད་ག་རེད། ང་ལ་ལྟ་བསྡད་ཡོད་རེད་ད། མགོ་སྐོར་སྒུག་བསྡད་ཡོད་རེད། བྱས་ཙང་དེ་ཡི་རྒྱུན་མ་ཆད་པ་བྱས་ནས་ནམ་མཁའ་མ་ཟད་ཀྱི་བར་དུ། བྱས་ཙང་ད་སྐབས་ཅིག་དང་དུས་གཅིག་ལ་ཁོ་རྐྱེན་ཅིག་འཛོམས་ཡོང་དུས་ཡིན་ནའི་རྐྱེན་སྟོང་ཕྲག་མང་པོ་འཛོམས་དགོས་རེད། འབུམ་ཕྲག་མང་པོ། ད་རྐྱེན་གཅིག་ཚང་གི་ཡོད་མ་རེད་ད། རྐྱེན་གཅིག་ཁོ་སྟབས་འཁེལ་ཟེར་དེ་ད་གོ་རྒྱུ་ཡོད་ངེས་ཅིག་རེད། ཕྱི་ལོགས་ནས་རྐྱེན་དེ་འདྲ་ཡག་པོ་ཡོད། ནང་ལོགས་ནས་རྒྱུ་ཆ་ཆ་ཚང་ཚང་། ད་རྐྱེན་ཡང་བསྐྱར་རྐྱེན་གཞན་དག་མང་པོ་ཅིག་དེ་ཁོ་སྐབས་ཅིག་འཁེལ་ནས་རྐྱེན་དེ་གི་དེ་ཚུར་ཅིག་འཛོམས་ཡོང་ན་ཡུག་དེ་སངས་རྒྱས་འགྲོ་གི་རེད་ད། བྱས་ཙང་ད་དེ་ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ཡ་དེ་དོན་དག་དེ་རེད། བྱས་ཙང་ད་ཚིག་བཞི་ཆ་ཚང་ཚང་སོང་ད། དེ་འདྲ་ཡིན་ཙང་ཚང་མ་ཨ་ནི་སངས་རྒྱས་རུང་རེད། བྱས་ཙང་ད་རྩ་བ་དེ་ཐུག་ས་དེ་ད་མ་ཤེས་པ། གནས་ཚུལ་དེ་འདྲ་དེ་མ་ཤེས་པ་དེ་ལ་ཐུག་འདུག་སངས་རྒྱས་ག་འདྲ་ཡིན་ཧ་གོ་གི་ཡོད་མ་རེད། ཧ་གོ་ན་ཡང་ང་སངས་རྒྱས་ཐུབ་ཀྱི་རེད། དེ་ཡག་པོ་ཅིག་ཧ་གོ་གི་ཡོད་མ་རེད། བྱས་ཙང་བོད་ལ་ཇོ་བོ་རྗེ་ཕེབས་དུས་ཙ་ནས་ཞབས་ཕྱི་ཞིག་ཁྲིད་ཡོད་རེད། རྒྱ་གར་གྱི། ཞབས་ཕྱི་ཡིན་ན་ད་མཉམ་དུ་སླེབས་ཡིན་ན་གང་བྱས་ད་རྒྱ་གར་གྱི། རྒྱ་གར་ཡང་སྤྱིར་བཏང་ཏོག་ཙམ་ཤེས་ལྡན་གྱི་ཤེས་ཡོན་ཡོད་མཁན་ཅིག་སླེབས་ཡོད་རེད། ཉི་མ་གཅིག་ད་དུས་ཚོད་ག་བ་འཁེལ་གྱི་ཡོད་ན་ཟླ་བ་ག་རེ་ནང་ལ་ཡིན་ན་ཚེས་པ་15་ཟླ་བ་ཤར་དུས་ཁོ་ངུ་རོགས་བྱས་ནས་བསྡད་ཡོད་རེད་པས། སེམས་པ་སྐྱོ་པོ་བྱས་ནས་བསྡད་དེ། ཨ་ནི་ག་རེ་བྱས་སོང་ཟེར། ད་ལྟ་དུས་ཆེན་ཅིག་འཁེལ་གྱི་ཡོད་ས་རེད་བ། དེ་དུས་རྒྱ་གར་ལ། ད་དུས་ཆེན་དེ་ལ་ཨ་ནི་ནང་མི་ཚང་མ་འཛོམས་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ད་སྐྱེ་དམན་དང་ཕྲུ་གུ་ཞེ་དྲག་དྲན་གྱི་འདུག་ནང་མི། ཨ་ནི་དེ་ད་མི་དེ་གིས་ཡང་བསྐྱར་དྲི་བ་ཞིག་བཏང་། དེ་འདྲ་ཡིན་ན་ཁྱེད་རང་ད་ལྟ་ནང་ལ་སླེབས་པ་དང་ཐར་པ་ཐོབ་པ་གཉིས་ཨ་ནི་བདམས་ལབ་ན་ག་རེ་བྱེད་ཀྱི་ཡོད། ང་ནང་སླེབས་པ་བདམས་ཀྱི་ཡིན་ཟེར། བྱས་ཙང་ང་ཚོས་དེ་འདྲ་འདྲ་བོ་ཆགས་ཀྱི་འདུག་སོ་སོ་རེད། ཁ་ཤས་མིང་ལ་བདམས། ཁ་ཤས་རོགས་པ་ལ་བདམས། ཁ་ཤས་དངུལ་ལ་བདམས། གང་བྱས་དེ་བདམས་མེད་དེ་ད་དེ་ཡག་ལོས་དེ་ཤེས་ཀྱི་མེད་རེད་མ་གཏོགས་ཤེས་ན་དེ་འདྲ་བདམས་ཀྱི་མ་རེད། བྱས་ཙང་སངས་རྒྱས་ཡོན་ཏན་དེ་གས་དེ་ཤེས། དེ་སྒང་ལ་དེ་དེ་འདྲ་ཞིག་ཐོབ་རྒྱུ་ཡོད་པ་དེ་ཤེས་ན། ད་ ད་འདི་སྒང་ལ་ཤུགས་རྒྱག་ཡ་མ་གཏོགས་གཞན་བསམ་བློ་བཏང་ཡ་ལྷག་མི་འདུག་བྱས་ཙང་ད་དཔེར་ན་ད་ལྡི་ལི་འདྲ་པོ་ཞིག་ལ་མར་ཤོག་སྒོར་མོ་ཨ་ནི་འབུམ་100་སྤྲད་དགོས་ལབ་ན། འབུམ་100་ཨེ། ར། འབུམ་100་སྤྲད་དགོས། ཨ་ནི་བདུན་ཕྲག་གཅིག་གི་ནང་དུ་ཕ་གི་འབྱོར་བ་བྱས་ནས་ཤོག་ཕ་གི་ད་ཐོ་རྒྱག་ཡ་དང་དེ་ཚོ་འདི་བྱེད་དགོས་རེད་ལབ་པ་ཡིན་ན། འདི་ལབ་ན་ང་འགྲོ་ཡ་ཐབས་ཤེས་བྱེད་ཀྱི་རེད། གཟུགས་པོ་བདེ་པོ་མི་འདུག་ལབ་ན་ད་ག་འདྲ་བྱེད་དགོས་འདུག་གནམ་གྲུ་འདི་ག་འདྲ་ཡང་དམིགས་བསལ་གྱི་འདི་བྱེད་དགོས་དེ་གང་ཅི་ཡང་མཉམ་དུ་ཨེམ་ཆི་ཁྲིད་དགོས་དེ་ག་འདྲ་ཐབས་ཤེས་འདྲ་བྱས་ཤིག་འགྲོ་ཡ་བྱེད་ཀྱི་རེད། འདི་བར་ལ་མི་དེ་འདྲ་ང་ལ་རྩེད་རྒྱག་མཁན་དེ་འདྲ་རྙོག་དྲ་བཤད་མཁན་སླེབས་ན་ཏོག་ཙམ་སྒུག་པ་ལབ་རྒྱུ་རེད། ཨ་ལེ་རྩེད་ཤུགས་ལ་རྒྱག་དགོས་ཟེར། ད་ལྟ་རྒྱབ་ལོག་ཡོང་མ་རེད། ང་ཚོ་ད་ཚོ་ཁ་ལག་ཟ་པར་ཊི་བཏང་དགོས་ལབ་ནས་ད་དགོངས་དག་ལབ་རྒྱུ་རེད་མ་གཏོགས་དེ་ཅིག་མ་བྱས་ཙང་ད། དེ་མེད་ན་མི་གཅིག་གིས་ཨ་ནི་འབུམ་10་སྤྲད་དགོས་ཕ་གི་ཤོག་ལབ་ན་དེ་འགྲོ་གི་མ་རེད། བྱས་ཙང་ད་སངས་རྒྱས་གོ་འཕང་དང་སྒོར་མོ་ཀ་རོར་1་བྱས་ན་ཀ་རོར་1་དེ་རྩ་ཆེ་བ་རེད། ད་སངས་རྒྱས་གོ་འཕང་དེ་འདྲ་ཅིག་ཐོབ་རྒྱུ་ཡོད་པ་ཤེས་ནས་དོན་གཉེར་ཅིག་དངོས་གནས་སྐྱེས་པ་ཡིན་ན་ད་ད་གིན་ལབ་པ་ནང་བཞིན་ཡ་བྱེད་ལོང་ཡོད་མ་རེད། སྡུག་ཅག་ལབ་ན་ལབ། ཡག་པོ་ལབ་ན་ལབ། ག་རེ་བྱས་ན་བྱས། ཨ་ནི་ཏེ་ཏེ་ན་ན་ན་ག་རེ་ཡ་བྱེད་ལོང་ག་རེ་ཡོད་མ་རེད། ད་འགྲོ་རྒྱུ་རེད་མ་གཏོགས་དེ་ཚོ་ལ་ཡ་བསམ་བློ་བཏང་ཡས་ཀྱི་དུས་ཚོད་ག་རེ་ཡོད་མ་རེད། ད་ནང་ཆོས་སྦྱངས་པའི་སྐབས་ལ་སྒོམ་པའི་སྐབས་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། འདི་བྱས་ནས་དཀའ་ངལ་འདི་འཕྲད་ཀྱི་འདུག་མ་བྱས་ན་དཀའ་ངལ་ག་རེ་འཕྲད་ཀྱི་རེད། དེ་གཉིས་གདམ་རྒྱུ་རེད་བ། ཨ་ནི་ད་འདི་བྱེད་ག་འགྲོ་ན་དེ་ལ་ད་ཨ་ནི་རོགས་པ་ཁ་ཤས་གནང་བ་འགྲོ་གི་མི་འདུག་ཡང་འདི་བྱས་ན་འདི་སྐྱིད་པོ་བཏང་ཡ་རག་གི་མི་འདུག་ཡང་ན་དངུལ་འདི་ག་ཚོད་གྱོང་རག་གི་འདུག་གྱོང་འདི་རག་གི་འདུག་འདི་རེད་བ། བྱས་ན་ཁེ་བཟང་ག་རེ་ཡོད་རེད། མ་བྱས་ན་ཁེ་བཟང་འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད། བྱས་ན་ཁེ་བཟང་ག་རེ་ཡོད་རེད། འདི་གཉིས་འདི་གདམ་ཡས་རེད་བ། ད་སོ་སོའི་གདམ་ཡས་རེད། རང་དབང་རེད་བ་སོ་སོ། ད་གཅིག་འདི་ད་གིན་ལབ་ཡས་ཀྱི་སོ་སོ་ལ་ཆ་རྐྱེན་ཆ་ཚང་ཡོད། སངས་རྒྱས་ལ་དེ་ཡོད། ཡིན་ན་རྐྱེན་མང་པོ་ཅིག་འཛོམས་ཀྱི་ཡོད་མ་རེད། འགལ་རྐྱེན་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་གི་ད་ལྟ་བར་དུ་སངས་མ་རྒྱས་ནས་ལྷག་རེད་བ། དེ་ལས་དུས་ཙམ་ནས་ད་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་ཆེན་པོར་འགྲོ་ཐུབ་ན་འགལ་རྐྱེན་དེ་གི་དེ་མེད། དེ་གཉིས་ཆ་ཚང་ཚང་། རྩ་བའི་རྒྱུ་ཆ་ཡོད་ཡོད་ཁ་ཤས། གཏན་འཁེལ་བ་རེད་ད། ད་ཚིག་ཉུང་ཉུང་ནང་ལ་བཤད་རེད། ག་རེ་ཟེར་ན་ཤུགས་བཏང་དགོས་མ་རེད། ཡང་བསྐྱར་བསམ་བློ་བཏང་རོགས་བྱེད་རོགས།